འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། Say hi, Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ལྟ་ང་ཚོ་ལམ་ཁ་maybe ཆུ་ཚོད་1་ཙམ་འགྲོ་ཚར་སོང་ཡ། ང་ཚོ་དེ་རིང་ག་རེ་ཕྱི་ལོགས་ལ་འགྲོ་ཡིན་པ། ཨ་ནི་ཕ་ག་ལ་ག་རེ་ཁ་ལག་བུ་ཧྥེ་ཡོད། བུ་ཧྥེ། བུ་ཧྥེ་ཟ་ས་སྐད་གྲགས་ཚ་པོ་ཅིག་ཡོད་རེད་ལབ་ས་ར། འོ་འདི་ལ་འགྲོ་ཡ་ཡིན། ཨ་ནི་འོ་འདི་སུད་སི་དང་ཧྥ་རན་སི་གི་ས་མཚམས་འདྲ་བོ་ཅིག་ལ་ཡོད་ས་རེད། སོ་ང་ཚོ་ད་སྙིང་རྗེ་འོ་འདི་ནང་ལ་ལས་ཀ་བྱེད་མཁན་ཅིག་དགའ་དགའ་གི་གྲོགས་པོ་འདྲ་བོ་རེད། ཨ་ནི་ཁོ་རང་གི་སྔོན་མ་ནས་ཤོག་ཤོག་ལབ་བསྡད་ཡོད་རེད། སྙིང་རྗེ། སྔོན་མ་དགའ་དགའ་ཅིག་འགྲོ། ང་ད་དེང་སང་འགྲོ་ཡ་རག་ཡོད་མ་རེད། ག་རེ་ག་རེ་ག་དོན་དག་བྱས་ནས་ཁོ་སློབ་གྲྭ་འགྲོ་ཡོད་ན་ང་ལས་ཀ་འགྲོ་ཡོད་ན་ཅིག་བྱས་ནས་འགྲོ་ཡ་རག་ཡོད་མ་རེད་ཡ། ཨ་འདི་བྱས་ནས་དགའ་དགའ་འགྲོ་རེད་ཡ། ཨ་ནི་དགའ་དགའ་གི་ཡོད་ཡོད་ཡག་པོ་འདུག་ལབ་ས་ར་ཡ། ཨ་ནི་ང་ཚོ་འགྲོ་དགོས་ལབ་ས་ཡང་སྐྱོ། འོ་འདི་བྱས་ནས་ད་སྔོན་མ་ནས་པི་ལན་བཟོས་བསྡད་ད། ད་དེ་རིང་ཕའི་ནལ་ལི་ང་ཚོ་གསུམ་ཀ་གཟའ་སྤེན་པ་ར། ང་གསུམ་ཀ་དུས་ཚོད་སྟོང་པ་ཆགས་ས། ནམ་རྒྱུན་ན་དགའ་དགའ་གཟའ་སྤེན་པ་སྙིང་རྗེ་ལས་ཀ་རེད་ཡ། ཨ་ནི་ཁོ་ད་འདི་གཟའ་སྤེན་པ་གནས་བཞིན་ཁོ་གུང་སེང་། ཨ་འདི་བཞིན་ཕའི་ནལ་ལི་ང་ཚོ་འགྲོ་ཡ་ཡིན། ག་ག་ལས་དེ་ར་ག་འགྲོ་ཡ་ར་ཡ་དེ་རེད། ཨ་ནི་ཡ་འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ད་ང་ཚོ་ལམ་ཁ་ཆུ་ཚོད་ག་ཚོད་འགྲོ་རེད། ཆུ་ཚོད་1་ཕྱེད་ཀ་འགྲོ་ཚར་ར། ཨེ་འགྲོ་ཚར། ད་ང་ཚོ་ད་ལྟ་དེ་སྣུམ་ཅིག་བླུགས་མོ་ཊ་ལ། མོ་ཊ་ནང་ཡང་སྣུམ་རྒྱག་དགོས་ར་ཡ་མ་རེད། གྲོད་ཁོག་སྟོང་པ་འགྲོ་གི་མ་ར། ཨ་འདི་བཞིན་ད་ང་ཚོ་སྣུམ་བླུགས་ཚར་སོང་། ད་ང་ཚོ་ཐོན་འགྲོ་ར། ཨ་པ་རུ་ཇིལ་ཏིས་བར་གསེང་དེ་ཇ་འདྲ་བོ་ཀོ་ཧྥི་འདྲ་བོ་ཞིག་བཏུང་ཕྱིན་པ། ད་ང་ཚོ་མུ་མཐུད་འགྲོ་ཡ་ཡིན། ཨོ་ལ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 ོ། ད་ང་ཚོ་མུ་མཐུད་འགྲོ་ཡ་ཡིན། ཨ་ནི་མ་ག་ལི་ར་ཨ་ནི་ཁ་ཐུག་སྟོན་དགོས་ལོ། མ་གི་འདི་ག་ད། སྔོན་ཆད་ན་ཝིག་ཨེན་ལ་དཔེ་འཚང་ཁ་ཡོད་ར་ནི་ལབ་ཀྱི་འདུག་ཟེར་ར། ད་བི་ཌིའོ་ག་ཚོད་རྒྱག་ཐུབ་ཐུབ་རྒྱག་དགོས་ར། ཨ་ནི་ཡ། རྒྱག་མ་ཐུབ་ན་ཡང་དགོངས་དག་ཞུ། ད་སོ་སོ་ཊེ་བལ་མདུན་ལ་ཁ་ལག་སླེབས་རྒྱུ་འདི་ད་རྒྱག་ཐུབ་ར་མ་ར། ཨ་ནི་གང་ཐུབ་ཐུབ་རྒྱག་ཡ་ཐབས་ཤེས་བྱེད་དགོས། ཨ་ནི་ཡ། 2000 years later. ད་ང་ཚོ་དེ་ཧྥ་རན་སི། ང་ཚོ་ཧྥ་རན་སི་དང་ཇི་ནེ་ཝ་གི་ས་མཚམས་ལ་སླེབས་རེད། ཡ། ཕ་གི་རེད། བུ་ཧྥེ་ཟ་ས། ཡེས། འདིར་ད་ནང་ལི་གི་ར་བསྟན་འོང་ངེ། པར་ཀིང་མོ་ཊ་ཡ་ཡ་མང་པོ་དེ་གི། My God. འདི་ལྟ་ད། དེ། འོ་འདི་མིང་ཇེ་ལི་ཕིཤ་རེད་དེ། ཇེ་ལི་ཕིཤ་དེ་སྙིང་རྗེ་ཚོ་གློ་དོ་རེད་ས་གློ། དེ། ཨ་ནི་དེ། འདི་ང་གི་ཕེ་ཝ་རིཊ་ཕིཤ་རེད། ཡིན་དེ། ཨོ་འདི་ལྟ་ད། སྙིང་རྗེ་ཡ་ཡ་རེད། དེ་དེ། ཏོ་པོ་ཁྱིག་མ་རེད། ཧ་ཅང་ཁྱིག་རེད། དེ། ཨོ་འདི་ཚང་མ་ཤིང་ཏོག་ཤིང་ཏོག་ཨོ། ཨ་རེད་དོ། ང་ཁྱོད་ཀྱི། ད། དེ་ཚང་མ་སོ་སོར་ལེན་ར་ཁོང་ཚོ། དེ་ནི་ཟ་འགྲིག་གི་རེད། ཁ་ལག་མ་ཟ་མཁན་འགོ་ཚུགས་ཡོད་དེ། སྦྱིན་བདག་ལགས། དེ་ཟ་ཚང་མ་སུ་ཤི་སུ་ཤི། Fry པ་རེད། ཕ་རའི། གར་ལེ་ད་ཝེ་གར་ལེ། ཨོ་ཁེ་ཨོ་ཁེ། ཨོ་ཁེ་ཨོ་ཁེ། ཀེ་ཆབ་མ་ཡི་དང་ཡོད་མ་རེད། ཚང་མ་དེ་ཟེར། ཨོ་སི་ཊར་ཨོ་སི་ཊར་ཨོ་སི་ཊར། ཨའི་ཊམ་ཡག་པོ། ཨ་ནི་ཝིག་ཨེན་གུང་སེང་ལ་འདི་འདུག་ད་མི་མང་པོ། མི་མང་པོ་ཞིག་ཨའི་ཊམ་ཡག་པོ་ཞིག་ང་དང་པོ་རེ་ཐེག་བྱེད་སུ་ཤི། ཨོ་ཁེ། རྗེས་ལ་བསྟན་གོ། ཁ་ལག་ཚང་མ་རྗེས་ལ་བསྟན་གོ། ཁ་ལེན་བསྡད་ཀྱོ། ང་འདི་ལེན་ང་། ད་ལེན་ལེན་ལེན། ལེན་གོ། གཅིག་གཅིག་ལེན་ཁ་མ་རེད། ཡ། དེ་ང་ཅིག་ཁ་ལག་དེ་ས་ནས་ཁ་ལག་དེ་ཚང་མ་དེར་ད་ཌི་ཛར་ཁ་ལག་ཚ་ཚ། ཌི་ཛར། ང་ཁ་ལག and green tea། ད་འདི་པི་ན་ཀོ་ལ། ཨ་ནི་འདི་ག་རེ་ཟ། ཨ་རེ་ཅི་ལེན་སི་ཕྲུ་གུ་དང་ཁོང་ཚོ་གི་ར། དེ་ད་དང་པོ་སི་ཊར་ཊར་སི། སི་ཊར་ཊར་སི་འདི་འདྲ་ཞིག་ལེན་ཡིན་པ། Juice, pineapple juice. Cool. Vibe. ག་ག་ཕ་གི་ལས་དེ་སང་། ག་ཏོ་ཅི་ཤི་ཁོ་ད་དེ་སང་ཡག་པོ་དེ། Carrot. ལགས་སོ། ཟ་ཁང་གི་འདི་སྙིང་རྗེ་འདུག་ཨིན་ཝའི་རོན་མེན་ཊི་སྙིང་རྗེ་འདུག་ཕ་ཆོས་ས་ཡི་ད་ཕུལ་ཏག་ཏག་བཞག་ད། ང་ཚོ་འདིར་རྐང་བཙུགས་འདི་བཞག་ཡིན་ལ་ཅམ་ཏིང་འདུག་དེ། ས་ཞིམ་ཏོག་རེད། ཤི་ལིང་ཡོད་ནང་ལོ། འདི་འདིར་ད། མ་ཡོ། ཀེ་ཆབ། ཞེ་དྲག་མཉེས་པོ་གནང་དགོས་ཚང་མ་ལ། Cheers. ཚེ་རིང་ད་ཁྱེད་ཚོ་གཉིས། ཁྱེད་ཞིམ་པོ་འདུག་གས། So fine. ང་འདི་ཧེ་གོ་ཡ་ས་ད། མ་ཅེ་ལེ་མ་ཅེ། དེ་སང་བཀྲ་ཤིས་བདེ་ལེགས། དེ་ཚོ་གྲོགས་པར་ད། མོ་ཡོད་བྱུང་འདུག་ལ་ཁྲོ་ཡོད་བྱུང་འདུག་ད་ལྟ་ད་ཞི་སི་ཊར་ཊར་བཟོ་དེ་ཡ། ད་དེ་ལ་ཤ་ཧོ་ཏེ་ཏེ་ཡོད། ཡིན་ན་དཔེ་ཁ་ལག་ཨའི་ཊམ་ཡག་པོ། ཚང་མ་འདུག་ད་ཁྱེད་རང་ག་རེ་བཟང་པོ་འདུག་འདི་འདི་ལན་མ་དེ་ཕ་རའི། ཞིམ་པོ་འདུག་ཡ། ད་ལྟ་ཁོ་རང་ཀམ་པི་ལིཊ་ང་རི་ཝིའུ་སྤྲད་ཐུབ་མ་རེད། ཁ་ཅིག་ང་འདྲ་ཁ་ལག་ཟ་རྒྱུ་ར། ཡ། ཡིན་ནའི་ཁོར་ཡུག་དང་ཁ་ལག་ང་ཚོ་མིག་གིས་ལྟ་ར་ད་མཐོང་ར། ཡོད་ཡོད་ཡག་པོ་འདུག་ར། ཨ་ནི་བོད་པ་སུད་སི་ནང་ལོགས་དང་ཧྥ་རན་སི་ནང་ལོགས་དེ་ངས་ཡིན་ན་འདི་ཡོད་ཁ་ལག་ཟ་ཤོག་ཡོད་ཡག་པོ་འདུག་ར། ཨ་ནི་བསྡད་ས་དང་ཚང་མ་གཙང་མ་གཙང་མ་ཡག་པོ་ཡག་པོ་འདུག་ལས་ཀ་ཅིག་དཔེ་ཡག་པོ་རེད། ཨ་ནི་རྗེས་ལ་ཁ་ལག་ཚང་མ་ཀམ་པི་ལིཊ་ཟ་ཚར་ར། ཨ་ནི་ངས་ཡང་བསྐྱར་རི་ཝིའུ་ཅིག་བྱ། ད་ཡོད་དེ་ཤ་ཏན་ཟ་དེ་ཟ་ཡིན་ང་ཡོད། འདི་ཅི་ཏན་ཟ། སེ་ཀེན་ཊི་ཊི་རིབ་རྒྱ་གར་ལ་ཅིག་ལེན་ག་ཅིག་ཡིན་པ་ཉུང་ཉུང་ཅིག་བྲོ་བ་ལྟ་དགོས་བསམ་སོང་། ག་འདྲ་འདུག་ཅིག་ལྟ་དགོས་བསམ་སོང་། ཨོ་ཁེ་ཨོ་ཁེ་འགྲོ་རེད། ཡང་ང་རི་ཝིའུ་དངོས་གནས་བྲིས་ད་ཡར་རླུང་ཟ་ཡ་མ་རེད་ད། ཨོ་ཁེ་ཨོ་ཁེ་རེད། Not so ཡ་ལ་ཡོད་ཞིམ་པོ་འདུག་ལབ་ཅོ་ཨེ་འདྲས་སླེབས་མ་སོང་། ཡིན་ན་འགྲིག་ཤག་ཟ་མ་ཐུབ་ཨེ་འདྲས་མི་འདུག་ག་ག་ད་དེང་སང་ལེན་ག་འགྲོ་ས། ཨོ་དེང་སང་ང་ཅི་ལས་སི་དེ། ཌྲའི་བཟོས་ལ་བཟོ་ནི། ཌྲའི་བཟོ་ལ་ཡང་ཁོ་སོ་སོ། ད་དེ་ཚོ་དེ་ཟེར། ཁེ་རོཊ་དེ་ཟེར། ཨ་པ། ཡ་ང་གི་ཁ་ཚོ་བཟོ་ལ་ཡིན། ཨ་འདི་ཡོད་ལ་ཡོད་རེད། ཞིམ་པོ་ཡོད། རེད། འདི་གོ་རེད། ཡ་པ་ཀུ་ཤུ་ག་ཨ་མ། འདི་ཡིན་གྱི་ད་འདི་ཏན་ཟས་སོ་སོ་འདི་ཡིན་གྱི་ད་ང་ཚོ་ཕ་ཨ་ཟ་ཡིན་པ་འོ་འགྲོ། སུ་ཤི་ཡིན་ཞིམ་པོ་འདུག་ད་ག་ལ་ན་མ་ལ་ན་ཊོབ་རེད། སུ་ཤི་ཊོབ་རེད་ཤ་ལེ། ཁ་རེ་བས་ཁ་ད་སྔ་མོ་ར་ག་འདྲ་ཟ་ཡོད་རྗེས་ལ་ཟ་ཡ་ར། དེ་སང་དེ་སང་འདི་ཟ་འདི། ཞིམ་དྲགས་ཤིག་ཤོག་ཡོང་། ང་དེ། སུ་ཤི་ཚར་གཉིས་པ་ང་དེ་ཞིམ་དྲགས་ཡིན་ནའི་རྐང་རེ་རེ་རེ་བླུགས་ཡིན་པ་ཨའི་ཊམ་ཚང་མ། སོ་ལིཌ། ཤ། སྐྲག་ཅིག་ཡིན་པ་ངས་ཌྲའི་བཟོས་ལེན་པ། སོ་སི་མེ་སྒྱོགས་སྤྲད་ལེན་པ། ཡམ། དེ་ལ་ང་ཚ་སོང་ག་ལ་དགོས། ང་དེ་ལ་དེ་སོ་ཟ་བ་ནི་ང་དོ་གོ་ཡ། སྟོང་པ་གོ། ཁྱོད་རང་ལྟ་ཡར་དང་སོ་སོ་ལྟ་ཡར་མི་རེད། You wanna eat this? No. Should I give you? Uh-uh. Yeah. འདི་དངོས་གནས་ཞིམ་པོ་འདུག Finally, I got something. Taste it. Yum, yum, yum. Yeah. ཨ་མ་མཛེས་མ་དང་ཨ་མ། Sauce. འདི་དངོས་གནས་ཞིམ་པོ་འདུག་ང་ཡང་ཨོག་ཊོ་པས་དང་འདི་ཟ་ཡི་མེད། ཨོག་ཊོ་པས་དང་ཉ་གཞན་པ་འདི་དང་འདི་ཟ་ཡི་མེད། ང་འདི་མ་ཟ་ཡི་མེད། ཡང་ཞིམ་པོ་འདུག་དེ་རའུན་གསུམ་པ་རེད་བཞི་པ་རེད་གཅིག་རེད་ད། དཀོན་མཆོག་གསུམ་ཤི་མ་སོང་དེ། ང་རའུན་གཉིས། གཉིས། ཁྱོད་རའུན་གཉིས་པ་རེད། ཨ་མ་རའུན་ག་ཚོད་རེད། རའུན་དྲུག་པ། གསུམ་པ། དྲུག་པ། ང་ཞིག་དེ་རའུན་བཞི་པ་ལྔ་པ་འདྲ་བོ་ཞིག་རེད། དེ་འགའ་ཟ་ཡར་ད་ཡང་། ཡ། ཨ་ནི་ཚང་མ་འདིར་སྡོད། པིས་གཅིག་གཉིས་གཅིག་གཉིས་གཅིག་གཉིས་ཡོད། ཚང་མ་ཊ་རའི་བྱེད་ཀྱི་རེད་ལེན་པ། ཨོ་དེ་རེད། རེད། ཨ་ལེ། ཡ་ཡ། ཨ་ལེ་ཀྲེ་བེ་ཏེ་ཤྲིམ། ཞིམ་པོ་འདུག་དེ་སང་ག་ཅིས། ཡ་ས་ལབ་ས་ལབ། ལ་ང་འགྲོ་གི་འདུག་ར། ཨོ་མ་མ་མི་ཡ། ད་དེ་ཚོ་ག་ཡ་མར་དེ་འཚེ་བ་ཞུ་བཞིན་དེ། ཤི་མ་སོང་ཡིན་ད་ལྟ་ལོ་ཨེ། ད་ཉིན་གུང་ཁོང་ཚོ་དེ་ཤ་བྷི་རེག་བྷི་རེག་སྐབས་སུ། ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ཙམ་འགྲོ་འགྲོ། ཡ། ཨ་འདི་དེ་ཚང་མ་ཀློ་ཛི་བྱེད་དགོས། ཨ་ན་བྷི་རེག་ལ་བྷི་རེག་ཀློ་ལ་ན་བྷི་རེག་བྱེད་ དགོས། I mean, yeah, day time ལ་ཀློ་ཛི་བྱེད། ཨ་ནི་དགོང་དག་ཡང་ཡང་། ཁོ་ན་ང་ཚོ་ཕྱེད་ཀ་དྲུག་པ་དེ་སྒོ་ཕྱེ་གི་རེད། ཨ་འདི་ཕུལ། ད་གི་འདི་ཕུལ་དུ་ད་ཚང་མ་སྟོང་པ་རེད། སྟོང་པ། སྟོང་པ་སྟོང་སེ། ཡས། ལས་ཀ་བྱེད་མཁན་ལས་ཀ་བྱེད་མཁན་ངེས་པར་དུ་ད། ང་ཚོ་ལ་གོ་ཡ། ཡ། ཡག་པོ་འདུག་ག་རེ་ཟ་ཟ་ཞིག་དཔེ་ཡག་པོ་འདུག་ང་ནི་ཟ་ཡིན། ཟ་ན་ཟ་ཡིན་བསམ་བསམ། ཡ། ཨོ་ཁེ། ད་ང་ཚོ་ནང་འགྲོ་ཡ་ད་འདི་ཕྱི་ལ་དེ་ནང་འགྲོ་རྒྱབ་གང་འགྲོ། So guys, ད་ང་ཚོ་ཚ་ར། ཡ། ཨ་ནི་ཁ་ལག་ཡ་ཞིམ་པོ་བྱུང་སོང་། ཨ་ནི་ཤིས་དོ་བར་ལུག་ཤ་ཁྱེད་ལ་ད། ཁ་ལག་ཟ་ཡིན། གྲོད་ཁོག་ཡ་རྒྱགས་སོང་། དངོས་གནས་ཚང་མ་ལ་ཐུགས་རྗེ་གནང་ར། དངོས་གནས། ཁ་ལག་ཟ་ང་འདི་ལྟ་བུ་དེ་སིང་ག་པུར་ཅིག་ག་ག་ལེན་ཡིན་པ། ཡ། དེ་འགྲམ་ལ་ཡ་ལི་ཌལ་ཚོང་ཁང་འདུག་བ། དེ་ལ་ཟ་ཡ་དེ་ཡོད་དེ་སིང་ག་ནང་ལ་ར། ཡ། ད་ཡང་འགྲོ་ཡ་ནང་ལ་ར། ཨ་ནི་སྦྱིན་བདག་དང་སར་བིས་དང་ངའི་གྲོགས་པོ་མ་ཆེན་ཚང་མ་ལ། ཡ། སེམས་མ་ཐུབ་ཐུགས་རྗེ་གནང་། དངོས་གནས། ཨ་ནི་སུད་སི་གི་ས་མཚམས་དང་ཨ་ནི་ཧྥ་རན་སི་ས་མཚམས་བོད་པ་སུ་དང་སུ་ཡིན་ན་ཡང་ཡག་པོ་ཞུ་རྒྱུ་ན་ཨ་ནི་ཁོང་ཚོ་གི་ཟ་ཁང་ལ་ཕར་ཕེབས་རོགས་བྱེད། ཕེབས་དང་མ་རེད། དངོས་གནས་ཁ་ལག་དཔེ་ཞིམ་པོ་འདུག་ཁོང་ཡང་ཏག་ཏག་ཨ་ནི་ཡག་པོ། བུ་ཧྥེ་ཡི་ཨའི་ཊམ་མང་པོ་འདུག་ཨ་ནི་གོང་དཔེ་ཏག་ཏག་རེད་ཤག་ག་རེ་ཟ་ས་རེད་ཤག་ཡ་ཡུལ་ཞིམ་པོ་འདུག་ཨ་ནི་ ཡ་ལས་བྱེད་ཚང་མ་ཁ་ལོག་ད་ཡག་པོ་འདུག་ཡ་ང་ཚོ་ཁ་ཅིག་ཁོ་ཚོ་ཁ་ཅིག་དེ་ཌི་སི་ཀི་རིབ་ཤན་ནང་ངའི་ཁ་བྱང་གི་ཝེབ་སའིཊ་དེ་བཞག་གོ། ཁྱེད་རང་ཚོ་འགྲོ་རོགས་བྱེད། སུད་སི་དམིགས་བསལ་གྱི་སུད་སི་དང་ཧྥ་རན་སི་ནང་བསྡད་མཁན་ཡིན་ན། འདི་ཟ་ཁང་འདི་ལ་ཤོག་དང་ཡག་པོ་འདུག་དངོས་གནས་ཕེ་མི་ལི་ཁྲིད་ཤོག་དང་མཁས་པོ་རེད་ཤག་ཨའི་ཊམ་ཨེ་འདྲ་མང་པོ་འདུག་མོ། ག་རེ་ཟ་ས་རེད་ཤག་ད་ང་ཚོ་ཡུལ་གྲུ་ཡོད་ཡོད་མང་པོ་རྒྱག་ར་མ་ཁ་ཅིག་ལ་མི་ཡོད་ཡོད་མང་པོ་སླེབས་སོང་ཨ། ཨ་ནི་མི་ཡོད་ས་ལ་རྒྱག་དེ་ན་ཡག་པོ་མི་འདུག་ཨ་ནི་འོ་དེ་ཕྱིན་ནས་ང་ཚོ་གང་ཐུབ་ཐུབ་རྒྱག་ཡ་ད་ཐབས་དགའ་དགའ་ཡི་རྒྱག་ད་ང་ད་ཤུ་ཤུ་རྒྱག་ཐུབ་མ་སོང་ཨ། ཨ་ནི་འོ་འདི་ཁྱེད་རང་ཚོར་ལྟོས་བྱས་ཡོད། ཨ་ནི་མང་སུ་ཕེབས་རོགས་བྱེད། ཨ་ནི་དངོས་སུ་སླེབས་ན་ད་རུང་མང་ང་ཨའི་ཊམ་མང་ང་མཐོང་གི་རེད་རོ། ད་དུང་ང་ཚོ་བི་ཌིའོ་ནང་ཀམ་པི་ལིཊ་ངས་ཐེ་ཡོད་བསམ་གི་འདུག་འོ་འདི་རེད། ད་ང་ཚོ་དེ་ཉོ་ཆ་རོ་ཏིས་རྒྱག་ཨ་ནི་ད་ང་ཚོ་ཡར་ལོག་ཡ་ཡིན། ཆར་པ་བཏང་གི་འདུག་ཆར་པ་ཞུ་རྒྱག་སོང་། རྟེན་འབྲེལ་བཟང་ལས་བྱ། ཡ་ད་ང་ཚོ་ལོག་ཡ་ཡིན། ཡ་ཡང་ཆུ་ཚོད་3་འགྲོ་གི་རེད། ཨ་ནི་འོ་འདི་ཕྱིན་ད་ཡར་མ་འགྲོ་ངས་ནི་བི་ཌིའོ་དེ་ལ་ཨེན་ཌི་བྱེད་བཞག་འོ་བསམ་ས། ཁ་ཅིག་ཡང་ནང་ལ་ཡ་དྲི་བ་བྱེད་འགྲོ་ཧྲའོ་ཡ། འོ་འདི་བཞིན་དེ་ལ་ཨེན་ཌི་བྱེད་བཞག་ཡིན། ཨ་ནི་བསྐྱར་དུ་ཨ་ནི་ཟ་ཁང་གི་སྦྱིན་བདག་ད་ག་ནང་བཞིན་དགའ་དགའ་ཡི་གྲོགས་པོ་ད་ག་ནང་བཞིན་ཕ་ག་ལས་ཀ་བྱེད་མཁན་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡིན། དངོས་གནས་དཔེ་སར་ཝིས་ཡག་པོ་བྱས་སོང་། དགའ་པོ་བྱུང་སོང་། ཨ་ནི་ཡ། ཡ། ཚང་མ་ལ་ཨ་ནི་རྗེས་མ་ཡིན་ཐོང་བྱེད་དགོས་མ་རེད། ཡ་ཨ་ནི་ཚང་མ་ལོ་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ལོ་བའི་ཚེ་རིང་། འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི།